དེ་དྲེའུ་ཡིན་པ་འགྲོ་འདུག་ཡ་ཡ་ཨོ་ཀེ་ཨོ་ཀེ། གེས་དེ་ག་འདྲས་བེད་སྤྱོད་བྱས་ལབ་ན་ད་དེ་གེས་དེ་དེ་ནང་གར་ས་ཡོད་ར། རེད། འདི་ལ་ལའི་ཊར་རེད་དེ་འདི་ལའི་ཊར་རེད། ཨ་ནི་རེད། འདི་ང་ཚོ་གེས་བཏང་ཡ་རེད། དེ་རྩ་རེད་རེད་སྐད་ཧོ་སོང་། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. ཨ་ནི་ཚང་མ་ཉིད་ཀྱི་བདེ་པོ་ཡོད་པའི་རེ་བ་བྱེད་ཡོད། ད་དེ་རིང་གི་བརྙན་ཐུང་འདི་ག་རེ་སྐོར་ལ་ཡིན་ལབ་པ་ཡིན་ན། ཨ་ནི་ང་བྱས་ང་རང་སྤུན་ཀྱག་བུ། ཨ་ནི་མཉམ་དུ་ངེད་ཀྱི་གྲོགས་པོ་ཅིག་ཨ་ནི་ང་ཚོ་གང་སྒུག་བསྡད་ཡོད་རེད། ཨ་ནི་ང་ཚོ་ད་དེ་རིང་རྣམ་པ་ལྷན་རྒྱས་ཚོ་ལ་ད་རྩེད་མོ་ཆོབ་ཚ་བོ་དང་འབྲེལ་བའི་རྩེད་མོ་ཁ་ཤས་ཤིག་གོ་སྒྲིག་ཞུས་ཡོད། ཨ་འོ་དེ་ཚང་མ་ཉིད་ཀྱི་ད་སྤྲོ་བོ་ཡོད་རེ་བ་བྱེད་ཡོད། ད་སྤྱིར་བཏང་ནས་ང་ཚོ་འཆར་གཞི་འདི། རྩེད་མོ་དང་འབྲེལ་བའི་འཆར་གཞི་དེ་ཉི་མ་ང་ཚོ་བཏིང་ཡ་བཏིང་ཡོད་རེད་ར། ཡིན་ནའི་གནམ་གཤིས་ཆར་པ་ར་རྒྱག་བྱས་ནས་ང་ཚོ་ཏག་ཏག་འགྲུབ་ཡོད་མ་རེད། འོ་བཞིན་ད་དེ་རིང་ནི་དུས་ཚོད་འདི་དང་སྟབས་བསྟུན་ནས་ནི་རྣམ་པ་ལྷན་རྒྱས་ཚོ་ལ་སྟོན་ཡིན། ཨ་ནི་ཚང་མ་ཉིད་ཀྱི་སྤྲོ་བོ་ཡོད་རེ་བ་བྱེད་ཀྱི་ཡོད། ཨོ་ཁེ་ཨ་ནི་གསན་གཟིགས་བྱེད་རོགས་བྱེད། ཨོ་གྲོགས་པོ་རིན་པོ་ཚོ་ད་ང་ཚོ་ཕའི་ནལ་ལི་དྷ་རམ་ཀོ་ཊ་སླེབས་སོང་ར། ཨ་ནི་ངའི་རོགས་པ་འདི་འགྲོ་བསྡད་ཤག་དེ། འདི་མ་ང་ཚོ་གོམ་པ་རྒྱབ་འགྲོ་ཡ་རེད། དྷ་རམ་ཀོ་ཊ་ནས། དེ་རིང་ང་ཚོ་ག་པར་འགྲོ་ལབ་ན་འདི། མེ་ཇིག་བིའུ་ལབ་ཤག་ཏོ། ཀྲུན་མ་ལིང་ལ་འོ་དེ་བར་འགྲོ་ཡ་རེད་ར། ཨ་ནི་སྒང་སླེབས་ནས་ལྟ་བ་ལྟ་ཡ་རེད། ད་ཅེ་ལེན་ཇི་ཕ་ནི་ཅེ་ལེན་ཇི་འདི་ཚོ། རྒན་ཟེ། How's the Josh? Hi sir. དེ་ཁོ་ཚོ་ཡིན་ནོ་ཁྱོད་མྱོང་ཞུ་དེ། ད་ཁོ་གི་ད་ཁྲིམས་ནི་ཁོ་ཚར་མགོ་ཁྲིད་ཚར་ར་ཤེས་ཉེ་དེ། ཨའོ་ད། ག་ཚོད་ཁྲིད། ཁྲི་གཉིས་ལས་མང་བ་འགྲོ་ཡོད་གི་ཁོ་གཉིས། ཨ། ཁྲི་གཉིས་ལས་མང་བ་འགྲོ་ཡོད་གི། ཁྲི་གཉིས། ཁྱོད་ཚོ་གཉིས་ལས་མང་བ་འགྲོ་ཡོད་གི་ལས། འདི་ལྟར་རེད། ཁྱོད་ག་ཚོད་འགྲོ་ཡོད་ད་ཏུ་རིན་ལ། སུ། ཁྱོད། ང་ཏུ་རིན་ལ་ཕལ་ཆེར་ད་མ་རིན། འདི་ལོ་དེ་ལ། འདི་ལོ་ཅི་འགྲོ་མེད། ལོག་ཌའུན་ནས་འགྲོ་ནི་ཡོད། འདི་ལོ་ཁོང་ཚོ་ཞི་བ་འགྲོ་ཞི་བ། སུ་ཚར་ཞི་བ་རེད། ཨོ་ཁེ། ཁོ་གཉིས་ནང་བཞག་བཞག་ནས་ཨེག་སར་སའི་ཛི་ཡོད་མ་ར། ཨ་ནི་ཏུ་རིན་ལ་མ་ཁྲིད་རང་ཁྲིད་ད་ཉིན་དེ། གཟུགས་པོ་ལུས་རྩལ་སྐོར་ར་ཁྱི་ལ་ཡོད་དེ། ད་ཁོ་ཚོ་གཉིས་ལ་ཞོགས་ཇ་སྤྲད་ཚར་ར། ཞོགས་ཇ་སྤྲད་ཚར་སྒོང་ང་གཉིས་གཉིས་དེ། ཨོ་ཁེ། སྒོང་ང་རེད་རྡོག་རྫིས་རེད་ཨམ་ལེ་རེད། རྡོག་རྫིས་རྡོག་རྫིས། ཨ་ལེ་གི། ཡ་ལི་ར་པེ་རི་རི་དི་ར། ཁྱེད་བརྩེ་བ་ཡོད་ཆེ་ཁྱེད་དེ། ཁྱེད་ལ་བརྩེ་བ་ཡོད་རེད་ཅེ། ད་ང་ད་ནི་ཕལ་ཆེར་ད་ཀྲུན་ནམ་ཀྲུན་ད་ཕ་ཤ་དམ་ཡང་མེ་ཇིག་བིའུ་ད་མ་ཀྲུན་ནས་ད་ཕལ་ཆེར་ལོག་ཌའུན་ཕྱིན་ཆད་འགྲོ་མེད། ད་ལོ་གསུམ་ཞིག་འགྲོ་རེད། ཨ་ནི་ལེགས་པས། ཀྲུན། ང་2015ནས་འགྲོ་མེད། ཨ་མ། གོང་མ། དགུ་བཅུ་གསུམ། 2015ཉི་མ་ང་དེ་ཀོ་ལེ་ཇི་སྐབས་སུ་རོགས་པ་ནི་མི་འགྲོ་ཡིན་པ། རོགས་པ་གསུམ་བཞི་བཞི་ཟིན། སང་ཏོག་སོ་ཁི་མེ། སང་ཏོག་ཁི། ཏང་ཤེ། I will resist until I bleed. Shut and go, please. You stay bloody, whatever you need. ཨེ་ཀུན་དགའ། ལོག་ཌའུན་བྱས་ནས་ད་ཕར་སི་ཊའིམ་ར། ཚར་དང་པོ་ར། ཤི་ནོ་ད་བེ་ཅེ་ད་ང་ལོ་གསུམ་ཞིག་ལ་དེ། ལ། མོ་ལ་མོ་ལ་མོ་འདི་ཡོད། ཨ་ཧ། ཏིས་འདི་དཀའ་ལས་འདུག་ར། ཡིན་ནི་ཚོགས་ད་ངོ་ནས་བར་ཡོད་རེད། ད་ད་རིང་མར་ད་ཅིག་འགྲོ་ནས་ཚར་ད་ལོ་མང་པོ་ཕྱིན་ད་ད་རིང་བག་ཆགས་ག་རེ་འགྲོ་བཞག་གོ་བསམ་གི་འདུག་བག་ཆགས་རེད། བག་ཆགས་ད་དམིགས་བསལ་ག་ག་བཞག་དམིགས་བསལ་སུ་མེད་ད། བསང་གསོལ་རོ་ད་ཡང་ཅིག་དར་ལྕོག་རོ་ད་ཡ་རོ་ཡིན་ན་ཡང་འདི་ཡག་པོ་འདུག་ཡ། བསང་གསོལ་ད་ཡ་ད་རྒྱ་ཧ་གོ་ར་བསང་གསོལ་ག་རེ་བཏང་གི་མེད་བ། གསེར་སྐྱེམས་ད་ཡ་ར། གསེར་སྐྱེམས་ད་ཡ་ར། བསང་གསོལ་ད་མེད་ད་ཡ་ར། ཡིན་ད་ད་ག་ལེ་ག་ལེ། ཨོ་ཁེ། ད་ཚང་མ་ད་ཟེ་ཟེ། ཨོའེ། འདི་ཁྱི་དེ་མིང་ཡོད། ཨོ་པོ་རེད། སེམས་ཆུང་རེད། འདི་ཟེ་བི་བོ་རེད་ཟེར་ནས་ཅི། ང་ཚོས་འདི་ཧ་ལམ་འདི་ལ་ཨོ་པོ་ལེ་ར་འདི་ལ་བི་བོ་ལེ་ར་ཅི། ཨ་ནི་སེམས་ཆུང་ཡོད། སེམས་ཆུང་འདི་ཕྱི་རྒྱལ་ནས་སླེབས་མཁན་བོད་པ་དེ་འདུག་འོ་དེ་ཚོ་ལས་བོད་སྐད་ཁོ་མོ་ཡག་ག་ཤེས་ཀྱི་རེད། སོ་ཀའུ་དེ། སེའུ་དེ། སེའུ་དེ། བོད་སྐད་ཡག་ག་ཤེས་ཀྱི་ལེ་བས། བོད་སྐད་འོ་ཕྱི་རྒྱལ་ནས་སླེབས་མཁན་དེ་འདུག་ཨ་ནི་ཁོ་ག་རེད། ཧོང་ཀོང་ནས་འབྱོར་རེད། ཁོ་ཧོང་ཀོང་ནས་འབྱོར། A few moments later. ད་དེ་ཕའི་ནལ་ལི་ང་ཚོ་དེ་སླེབས་སོང་ཆེ་རེད་རྒན་ཟེ། Magic View. Magic View. ཨོ་མ། ཏུ་ཝན་ཞུ་དེ་ཁོ་ལ་ད། ཁོ་ལ་ཞུ་ད་ག་ནས་ཆུ་ག་ནས་ཁྱེར་ཡོད། ཧ། ཆུ་ག་ནས་ཁྱེར་ཡོད། भैया। मैंने नीचे वैसे ही छोड़ दो, डाल दो। Thank you, thank you. पर मैंने नीचे साफ करना चाहिए। ठीक है, ठीक। भैया, ये पानी वैसे कहाँ का है? ये पानी नीचे से। नीचे से? फिल्टर करते हो? ये फिल्टर करने की जरूरत होती है, मिनरल वाटर से अच्छा पानी होता है। ཨ་ཆ། ཨོ། ཡག་པོ་འདུག་ལེགས་པའི་དངོས་གནས་མཐོང་དེ་དངོས་གནས། मिनरल वाटर होता है ना, मिनरल वाटर से अच्छा होता है। ད་ལྟ་ང་དངོས་གནས་དྲང་བདེན་མཐོང་ནས། དངོས་གནས་ཤོད་ཚེ། ད་དེ་ལ་དེ་རེད་བྱས་རེད་བ། ཨ་ནི་བིའུ་དེ་ད་དངོས་གནས་ད་བཤད་མི་དགོས་རེད་བེད་སྐོར་དེ། སོ་ལིཌ་བིའུ་རེད་དེ། ད་ང་ཚོ་རོགས་པ་གང་འགྲོ་ས་གང་ཅིག་བསྡད་ས་ཡོད་ཅིག་ཡོད་ལ། ཡག་པོ་ཡོད་ལ་སོ་དེ་དྲན་པ། ཨ་ནི་ཟེ་ཟེ་ཆེ་ཆེ་ཤོས་ཡིན་ནམ་ལ་ངེད་ཚོ། ཨོ་དེ་ཁོང་ཚོ་གཉིས་ད་ཁྱི་གཉིས་དེ་བ་བ་རེད། རྡོ་གནས་སྟངས་ཨིན་དེ་བ་དེ་ཞིག་བ་བ་རེད་ཞིག་ན་གཡང་ང་དེ་འདྲ། ཨོ་ཤ། དེ་ཞིག་ན། ཨོ་ཁེ་ད་རྒྱལ་མཚན་འགྲེལ་བཤད་ཀྱི་རེད་བྱས་དེ་རྒྱལ་མཚན། ཨོ་ཁེ་ད། དེ་ཨེ་མ་ཛོན་ནང་ལ་བཙོང་ཡ་ཡོད་རེད། དེ་གེ་སི་རེད། དེ་མིང་ག་ལེ་རེད། ད་མིང་དེ་ད། ང་དེ་པྲོ་ཕེ་ཤ་ནལ་མ་རེད་དེ་འདྲ་ང་རེད་ཡ། ཨ་ལེ་རེད། ཉོས་ཡིན་ད། ད་དེ་ཨོན་ལན་རག་གི་རེད་ཡ། ཨོན་ལན་རག་གི། ཨོན་ལན་མིང་ག་ལེ་རེད། གཉིས་ཀ་ཨོན་ལན་རག་གི་ད། ང་ཚོ་ངའི་ཊེ་ཀིང་ག་ཅིག་གེ་སི་འགྲོ་ད་འདྲ། ཀེམ་པིང་གེ་སི་འགྲོ་ཡ་འོ་དེ་འགྲོ་ཚེ་ཡིན་པ། ཨ་ལེ། ད་དེ་ཧའི་ཀིང་གེ་སི་འགྲོ་ཚེ་ནས་ཅིག་ག་འདྲ་ཚེ་ད་ཚེ་ག་ལུ་ནས་ར། གེ་སི་དེ་ག་འདྲ་བེད་སྤྱོད་བྱས་ལབ་ན་ད་དེ་གེ་སི་དེ་དེ་ནང་གར་ས་ཡོད་ར། རེད། འདི་ལ་ལའི་ཊར་རེད་དེ་འདི་ལའི་ཊར་རེད། ཨ་ལེ་ལེ། འདི་ང་ཚོ་གེ་སི་བཏང་ཡ་རེད། དེ་རྩ་ཨ་ལེ་ལེ་སྐྱེ་ཧོ་སོང་། གེ་སི་འབར་ཚར། ཨ་ལེ་མཐོང་མི་འདུག་ཉི་མ་ཉི་མ་ཡོད་རེད། ལའི་ཊར་སྔོན་པོ་འགྲོ་གི་འབར་གི་རེད། འདི་འདིར་ལ་ནམ་རྒྱུན་ཞིག་ག་རེ། ལྕགས་ཚ་བོ་གཅིག་པུ་ཆགས་ཡོད་ས་རེད། མ་རེད་མ་རེད། ཆ་མ་གེ་སི་ཡོད་རེད་ད། ཨ་ལེ་ལེ་མཐོང་མི་འདུག་ར། མཐོང་མི་འདུག་ང་ཚོ། འོ་ད་མཐོང་གི་རེད། ད་ལྟ་ཉི་མ་ཡོད། ད་ལྟ་ཉི་མ་ཡོད་རེད། འོ་དེ་བྱ་གི་ཚ་ཟེར་རྒྱལ་མཚན། ཨ་ནི་མེ་དེ་ཟེར་ན་ག་དེ་ཟེར་ར་རྒྱལ་མཚན། མེ་དེ་ཟེར་དེ་ཡར་ཚེ་མར་ཚེ་བྱས་ནས། ཨ་ལེ་ཡར་ཚེ་མར་བ་ལ་འདི་མེད་ར། འདི་མེད་དེ། དེ་ཤུགས་ཆེ་ཚུར་ལ་ན། ཚུར་བྱས་ན་ཤུགས་ཆེ། ཕར་བྱས་ན་ཤུགས་ཆུང་། དེ་རླངས་པ་དུང་དོ། ཨོ་ཁེ། ད་ང་ཚོ་དང་ཤོས་ང་ཚོ་གསུམ་ནི་ད་རྩེ་ཉིན་དང་ཤོས་སུ་རྩེ་མི་ང་ཚོ་འདི་རྩེ་ཡིན་ག་རེ། ཇ་ཅིང་ཝ་ཅིང་ལས་དོ་རྩེ་ཡིན་ར། ཨིན་ཇི་སྐད་དུ་མ་སོང་ནས་ཧེ་ནོ་པི་ནོ་ཧེ་སི་ལས་དུ་འོ་འདི་རྩེ་ཡིན། ཨ་ནི་ཧ་གོ་རེད། ཨོ་ཁེ། ཤོ་ད་ཡིན་ན་ཤོ། ཡ། ལོགས་སུ་དེ་ངས་འདི་ར། ལོགས་སུ་དེ་ངས་འདི་ད་ནི་དང་ཤོས་རྩེ་ཡར་ད། ཡིན་ན། ཡ། དེ་སུ་ཅིག་ཡ་སི་ད། ཧེ་ནོ་པི་ནོ་ཧེ་སི། ཤི་ཀེར་ཏི་ཀེར་ཏི། ཁ་ཅི་མ་བྱེད་ཀ་དེ། ཀེར་ཀེར། ཅོ་པ་དེ་འཁྱར། ཅོ་པ་དེ་འཁྱར། ཡ་ད་ཨོ་ཁེ་ད་འགོ་ཚུགས་ར། ད་ནི། མི་མང་ཚོ་དེ། དེ་དང་ཤོས་དེ་བྱས། ཨོ་ཁེ། མོ་ཁི། མོ་ཁི། ཡ། ཡ། ཞབས་ད་བྱ། དེ་ར། ཁ་རྒྱག་མ་རྒྱག་ཁ་རྒྱག་ནི་དེ། ཁ་མ་རྒྱག་ནི་མ་རྒྱག་ནི་ད་ཡག་ཤོས་ར། མ་རྒྱག་ཁོ་ཨན་ཁར་ཌྲིང་སི་ག་དེ་རེད་ད་དེ། འདི་དྲེའུ་ཡིན་པ་འགྲོ། ཡ་ཡ་ཨོ་ཁེ། ཡ་ཡ་གཅིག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 ་ས་ས། གཅིག་ས་ས། གཅིག་ས་ས། རྒྱལ་མཚན་ཉོ་ཡིན་པས། ཉོ་ཡིན། ཉོ་རེད་ཉོ་ཡིན་ཉོ་རེད། འདི་སི་པ་རའིཊ་ཡིན་ས། ཡ་ཡ་ཡ། ཨོ་སི་པ་རའིཊ་གསུམ་པ་ར། འདི་སི་པ་རའིཊ་ཡིན་ས། འདི་སི་པ་རའིཊ་རེད། འདི་སི་པ་རའིཊ། ད་གིན་འདི་སི་པ་རའིཊ། ད་གིན་འདི། ད་གིན་འདི་ད་གིན་འདི་སི་པ་རའིཊ་ར་ད་སི་པ་རའིཊ་ར། སི་པ་རའིཊ་ར་ད། ད་དེ་གཉིས་ནང་གཅིག་ནོར་ད། ཨོ་ཁེ། འདི་ཏི་ཨེས་ཏི་སི་ད་ར་ང་ཐམ་སབ་ཡིན་པ་རུ། ཨོ་ཁེ་ནི། ཐམ་སབ། པེབ་སི། པེབ་སི། དེ་ད་ལེགས་པའི་ཁོ་རང་པར་ཊི་རེད། ད་ན་ནེག་སི་པར་ཊི་དེ་ལེགས་པའི་རེད། ཨེག་ཊར་བསྟན་འཛིན་one and only། ད་ཕ་ནི་ཅེ་ལེན་ཇི་དེ་ང་ཚོ་དེ་མེ་ཇིག་ཡུང་ནི་ང་ཚོ་ཕ་ནི་ཅེ་ལེན་ཇི་སྤྲད་ཡོད་རེད། ད་ཐི་རི་ནམ་བར་ཡིན་ཟོ། ད་ང་རང་ང་རང་བེ་སོབ་ལགས། ཨོ་ཁེ། ཨ་ནི་ཅིག་སི་ཊལ་རུ་སྟོན་མ་རེད་ད་ནི། ཨོ་ཁེ། एक शाहरुख खान का स्टाइल हो जाए। ཨོ་ཁེ། ད་རེ་ཌི་ར་ད་ཁོ་ར་ལེགས་པའི་ཁོ་ར་གི་དེ་ཁ་རམ་ལ་མོག་ལེ་ས་སོ། ཨ་ནི་གཏོང་གི་འདུག་ག་རེ་བྱེད་ལེགས་པའི་བྲོ་བ་དེ། པེབ་སི། ཏིང་ལས་ཅོ། ཅོ། ཨོ་ཁེ། ག་རེ་བྱ་ད་དེ་དྲང་མོ་དེ། ས་དེ་གི་པེབ་སི་ལ་ཚ་ས། ཅན་ཅན་ན་འགྲིག་གོ་ལ། ཀོ་ཀོ། ཨོ། ཨོ་ཁེ། ད་ཀེམ་ར་སྟོན་ས་ཡིན་ར། ད་འདི་ག་རེ་བྱ་ལེགས་པའི། ཐམས་ཨབ། ཨོ་ཁེ། ག་རེ་བྱ། སི་པ་རའིཊ་ཡིན་ས་དེ། ཨོ་ཁེ། སི་པ་རའིཊ། མིང་ཚང་མ་ཐོན་ཚར་སོང་། སི་པ་རའིཊ་ཐོན་ཚར་སོང་། ད་ཡང་འདི་བི་སི་པ་རའིཊ་རེད་ད་ཡང་། ད་ཁུ་ཏུ་ལ་ཤོག་རོ། ཌ་བལ་མེད་ད་ར་ཡ། ད་འདི་ཌིའུ་ལ་ཤོག་ཨོ་ཁེ། ཨོ་ཁེ་ཡ་ཡ། ད་ང་ཚོ་གི་ཅེ་ལེན་ཇར་ལཱ་སི་ཊི་འདི་སླེབས་སོང་། དེ་ graphic designer Mister One and Only ཨ་ནི། པེབ་སི། ཨོ་ཁེ། ཚར་དང་པོ་ཚར་བ་བྱེད། གྲུབ་པ། ད་དེ་རིང་ཁྱེད་རང་ཕ་ནི་ཅེ་ལེན་ཇི་འདི་ད་མེ་ཇིག་ཡོང་ནས་ག་འདི་ཚོར་བ་འདི་འདུག་ཁྱེད་རང་། ཚོར་བ་ཡ་ཀུ་ཅོ་སུམ་ནག་ཁུང་གི་ལ་དེ་ཐུག་སྤྲད་རྒྱུ་རུ་ཕིལ་བྱེད། ཐུག་སྤྲད་རྒྱུ། ཨ་ར་སྤྲད་ནས་ཨོ་ཙུ་ནག་ཁུང་གི་ཐུག་སྤྲད་རྒྱུ། ཨོ་ཁེ་ད་འདི་ག་རེ་བྱ། ཚར་གཉིས་པ་དེ། དེ་ཌིའུ་རུ་འདུག་ཨོ་ཁེ་ཚར་གཉིས་པ་དེ་ཚར་བ་བྱེད། ཨོ་ཁེ། ཐོབ། ཚར་བའི་ཚར། ཨོ་ཁེ། ད་ཚར་ཕལ་ཆེར་ཚར་སོང་འདུག་ད་ལཱ་སི་ཊི་ལ། ཚར་གསུམ་པ་ཚར་ཟེར། གསུམ་ཚར། གསུམ་ཚར། གསུམ་ཚར་ཟེར། གསུམ་ཚར། གསུམ་ཚར་ཡོད་རེད་མ་ཟེར། ད་གས་དྲན་པ་བྱས་ན་གས་དོན་པས་ནོན་པས་འདྲེ་མ་འདྲེ་བ་ཤང་ང་ནོར་གི་ད། ཚར་གསུམ་ཚར་སོང་། དོན་པས་འདྲེ་ན་ནོར་གི། མཚམས་མཚམས་ཏག་ཏག་ལ་ཡིན་ངས་དཔེ་ཆ། ཨོ་ཁེ་ད་ཚར་བཞི་པ་དེ་རོ། ཚར་བཞི་པ་དེ། དེ། ལྐོག་ད་ཡོད་སྔ་མོ་ཡོད་ལྐོག་དེ་ལེན་མ་སོང་། Party all night, party all night, we do party all night ལ་ཅོ། ཨོ་ཁེ་ཚར་བཞི་པ་དེ་ག་རེ་འདུག་ངས་ཚེ། སི་པ་རའིཊ། སི་པ་རའིཊ། ཨོ་ཁེ་ཚར་བཞི་པ་ཚར་བ་བྱས། ད་ལཱ་སི་ཊི་ད་ད། ཚང་མ་ནོར་ཟེར། ཚང་མ་ནོར་ཟེར། ཚར་བཞི་པ་བྱས། ད་ད་ཤིན་ཏུ་དེ། ཇོག་མ་ན་ནོར་ཟེར། ད་ལྟ་ཡིན་པ་ལྟད་མོ་ཡོད་རེད་ཅེས་ལྟད་མོ། འགྲིག་ཟེར་འོ་དེ་ལ་ད། ད་འདི་ནི་ལ་ཏུང་ཏུང་སང་ངེ་ལ་ཡོད་ལ་ཡོད་ད་ལ་ན་གྲོགས་ཡོད་མ་རེད་མ་རེད། ད་ཁྱོད་གད་མོ་གད་སྟངས་ལྟ་ན་ང་ཤོར་ཡིན་ཟེར། ཡ་ད་ལཱ་སི་ཊི་རེད་ད། ད་ལཱ་སི་ཊི་ཁྱེད་རང་བྱེད་ཐུབ་ན་བྱེད་ཐུབ་རེད་ད། བྱེད་ཐུབ་ན་བྱེད་ཐུབ་འགྲོ། ད་ཞི་མ་ཤུགས་རྒྱག་ཡ་ལ་ཡོད་མ་རེད་ད། ཤོར་ཟེར། ད་དེ་ག་ལཱ་སི་ཊི་ཤུགས་རྒྱག་ད་ཡ་ལཱ་སི་ཊི་གོ་སྐབས་ཡོད་རེད་ད་ལ་ཡ་ཅོ། དེ་ག་རེ་མ་རེད་གོ། ཀོག་ཨོ་ཁེ། ཚང་མ་ནོར་ཟེར། ཚང་མ་ནོར་ཟེར། ཨོ་པ་གང་ནམ་སི་ཊའིལ། ཚང་མ་ནོར་ཟེར། ཚང་མ་ནོར་ཟེར། ད་ག་ཉོ། པོ་པོ་ཕེ་ལོག་ཡ། ད་ནམ་པ་སོ་བ་དེ་དགེ་མཚན་མི་ཆུང་དམིགས་སུ་བཀར་ནས་ང་ཉེ་བ་ཞིག་ད། ང་ནོར་རེ་ག་ཅི་ནོར་ལོག་ང་དེ་དང་ཨེ་འདྲ་གེས་དེ་ཞེ་ར་ཞེ་ར་གཏོང་ཡ་གོ་མེད་ཡ། འོ་དེ་ཁ་ལ་འགྲོ་བ་དེ་ངོ་ཤེས་མི་འདུག་ཡ་ད་ཉེ་བ་ད་ཉེ་ལེགས་པེར་ད་ཁྱེད་རང་། ཁོས་ཉེ་བ་བཏང་གི་རེད་ཁྱེད་རང་ལ་ཡོད་ད་ཁྱེད་རང་ཊ་རེ་ཌི་ཤན་དེ་རེད་ད་བ་ཡོད་རེད་མ་རེད། ད་མ་རེད་ད་གོ་དུང་པའི་འགྲོ་མ་ལ་ལོ། ད་དེ་དགེ་མཚན་ལ་ད་དགེ་མཚན་ད་ཉེ་བ་དེ་མིན་ཏེ། གང་དེ་ད་ལྟ་ཨོན་ད་སི་པོཊ་རེད་ཡང་དེ་འདི་ལ་ང་ལ་འགྲུལ་འགྲུལ་ཡང་ཉེ་བ་ཟེར། ལ་ང་འགྲུལ་འགྲུལ་བྱེད་ནས་འགྲོ་རེད། ཁ་ཅིག་ད་ནི་ཉེ་བ་ད་ན་ཁྱོད་ད་ན་གྲོགས་ཆུང་མོ་དོ་ཡང་ད་ན་ཨེན་ཊར་ཊེན་མེན་ཊ་འགྲོ་ད་ན་ཚ་ཐོག་ཚ་ཐོག་འགྲོ་དོ་མ་རེད། ཚ་ཚ་ཐོག་རེད་ཁ་ཅིག་མི་ལ་ལ་ཡ་མ་དང་ང་རང་ཚོ་ང་ཚོ་ནང་རྒྱུ་ཡ་མི་ལ་ལ་ཡ་འདྲ་ད་ང་ཡོང་སོང་། ཨ་ལེ་ལེ་ལེ། ཨོ་ཁེ། ཡ་ཡ་ཡ། ཁྱེད་ཚ་ནི་ཨའི་ཌི་ཡ་ཞིག་ཡོད། ད་ད་ད་མི་ལ་ལ་ཡ་མ་འགྲོ་ཞིག་ལ་སོ། མི་ལ་ད་ཁ་ལ་ཁ་ཆ་ཟེར་ཡོང་། མི་ལ་ལ་ནས་ཡང་འདི་སུ་ཡང་གྲོགས་ཆེན་པོ་རེད། ཨོ་ཁེ། ད་ཡ་ཡ་ཡ་ཁྱེད་རང་གི་ད་དྲི་བ་ག་རེ་བསམ་བློ་འཁོར་འདུག་ཨ་ནི་ད་ད་ལྟ་འདི་གནས་སྐབས་ལམ་དེ་ལེགས་པོ་ཁོ་རང་གི་ནང་བསམ་བློ་བཏང་བསྡད་ཤག་ད་ཁོ་ལ་ཉེ་བ་ག་རེ་བཏང་བ་མེད་ལ་བསམ་བློ་བཏང་ས། ད་ཨ་ལ་བསམ་བློ་བཏང་ས་པས། ཨོ་ཁེ་བསམ་བློ་བཏང་ས་ཡིན་ན་སུ་ར། ཨོ་ཁེ་ད་ཉེ་བ་བཏང་ཡ་གྲ་སྒྲིག་འགྲོ། ཉེ་བ་བཏང་ཡ་ད་ལྟ་གྲ་སྒྲིག་མིན་ད། ཨོ་ཁེ། པི་ཙ་སྦྱིན་བདག་དོན་ལ་ཡིན་པ། Oh my god. པི་ཙ་སྦྱིན་བདག་དོན་རེད་ཅག་པི་ཙ་པི་ཙ་ཁོ་འདྲ་དར་མ་ཁོ་འདྲ་ར། ཨོ་ཁེ་དར་མ་ཁོ་འདྲ་ལ་སུ་ར་པི་ཙ་སྦྱིན་བདག་དོན་ཚ་ཐོག་ཚ་ཐོག་བོར་དེ་ལ་སོ་སོ་ཉེ་བ་དེ། ཅི་ཀིན་ཏ་ར་རེ་ཆེ་དེ་ཆ་ཤ་བོ་རེ་པི་ཙ་ཏ་ར་རེ་ཆེ་ནོ་ང་ནི་ཏར་ཉ་ཡིན་ནོ་དེ། ཨ་ནི་ད་ང་ཚོ་ད་གེམ་གསུམ་པ་དེ་ང་ཚོ་ད་ཡ་ང་ཚོ་གི་རྩེད་མོ་གཉིས་པ་དེ་ག་རེ་ལབ་ན་ང་ཚོ་བོ་ཊལ་ཕི་ལིབ་ཅེ་ལེན་ཇི་སྤྲད་རེད། བོ་ཊལ་ཕི་ལིབ་ཡོ་སུ་མང་དུ་རྒྱུ་མེད་དོ། ད་ནམ་དེ་ཁོང་ལ་དེ་པེག་ཊིས་བྱེད་དེ་བྱེད་དེ་ཁོང་ལ་དེ་མཐོང་གི་དེ་ནམ་ལ་ངས་བཟོ་དེ་ཁོང་ལ་པེག་ཊིས་བྱེད་དེ་བྱེད་དེ། ད་དེ་བོ་ཊལ་ཕི་ལིབ་ང་ཚོ་གི་ཅིག་དུས་ཚོད་ཞིག་སྒྲིག་གི་ཡིན་པ། དུས་ཚོད་དེ་ད་དེ་ནང་ལ་སུ་ཁ་ལོ་རེད་དེ་གི་སུ་མང་ཤོས་བྱེད་ཀྱི་རེད། ཨོ་སུ་མང་ཤོས་ཀྱིས་འདི་བླངས་ཐུབ་ན་ར། མང་ཤོས་བླངས་ཐུབ་ན་ཨ་ནི་འདི་ཐོབ་ཉེན་ཆེ། ཨ་ནི་ཉུང་ཤོས་དེ་ལ་ཉེས་པ་བཏང་ཡ་ཆེ་ར། ཨ་ནི་ད་ཉེས་པ་དེ་ཀྱག་ཀྱག་ཚོ་ཞོར་ད་ནང་མ་ལིང་ཚོ། ཉེས་པ་དེ་སྔོན་ནས་ལབ་ད་འགྲིག་ས་རེད། ཉེས་པ་དེ་དངོས་གནས་བར་ཀྱག་ཀྱག་ཚོ་ཉེས་པ་དེ་སྔོན་ནས་ལབ་ན་ཡག་ག་འདུག་རྗེས་ལ་མ་ལབ་ཅིག་ཉེས་པ་སྔོན་ནས་ལབ་ད། ཉེས་པ་སྔོན་ནས་ལབ་ཤོག་ར། ཌིས་ཀ་སི་བྱེད་ང་ཚོ་ཉེས་པ་ཌིས་ཀ་སི་བྱས་ཡོད་ར་སུ་ར་ཧ་གོ་མ་ར། ང་ཚོ་གསུམ་ནས་སུ་ར་མ་ར་ཧ་གོ་མ་ར་ཉེས་པ་ཡང་། ཉེས་པ་གྲ་སྒྲིག་རེད། ཉེས་པ་ད་ནི་གྲ་སྒྲིག་རེད། ཉེས་པ་དེ་གདོང་དེ་བ་བས་དེ། ཨོ་ཁེ་ད་ཉེས་པ་དེ་ག་རེ་ལབ་ན་དེ་དེ་དེ་སོང་གོ་ད་ནང་མ་ལིང་ཚོ་དེ་སྐྲག་ཤོག་མཐོང་གོ་ད། ད་ང་ཚོ་གི་དུས་ཚོད་ནང་དུས་ཚོད་ཐུང་ཐུང་ནང་ལོགས་ལ་ཡོད་ར། ད་སུ་མང་ཤོས་བྱེད་ཐུབ་པ་ཡིན་ན་འོ་དེ་ད་ཐོབ་ཉེན་ཆེ། ད་ཁོ་ར་ད་ཁེ་ཁེ་དཀའ་ངལ་མེད་པ་བྱེད། ཉུང་ཤོས་བྱེད་ངེས་ཏོ། ད་འོ་དེ་ལ་ཡོད་ར། ད་སུ་གི་ཉུང་ཤོས་བྱེད་ན་འོ་དེ་འདི་གདོང་པ་ཁོ་ར་འདི་གྲོ་ཞིབ་ནང་ལ་བྱོས་ཡོད་ར། ད་གདོང་པ་ཡོད། གདོང་པ་ནི་ཞལ་རས་དཀར་སེར་དཀར་རྐྱང་བཟོས་ཡོད་ར། ད་དེ་འདི་ཡོད། ད་བྲོ་བ་ཡོད་རེད་ཅེས་རྣམ་པ་ལྷན་ཚོགས། ཨ་ནི་རྒྱལ་མཚན་རེ་ཌི་ར་ད། རེ་ཌི། ད་ང་ད་ངོ་ནས་འདི་མཐོང་བ་དེ་མི་འདུག་འོ་རེད། གཅིག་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 གཉིས་གསུམ། ཡ་ཤི། བཞི། གསུམ། གཉིས། གཅིག་ཚར་སོང་། སྐུ་ངོ་སྐུ་ངོ་སྐུ་ངོ། དུས་ཚོད་བཟོ་བཟོ་ད་ང་འདོད་རྣམ་པ་ལྷན་ཚོགས། ད་ཤོར་ཉེན་ང་རེད་ཤག་ད་དེ་རིང་ངེད་ཀྱི་གདོང་པ་ཞིག་ཏུ་ཞལ་རས་དཀར་གསལ་ཟླ་བ་ཅན་རེད་ཅེས་ད་ཡིན་ད། གཅིག་ཞལ་རས་དཀར་གསལ་ཟླ་བ་ལ་ནང་། ག་ལེ་ག་ལེ་ག་ལེ་ག་ལེ། ཐོང་ཡག་པོ་སླེབས་པ། གདོང་པར་ཆས་ཡག་པོ་སླེབས་ཀྱི་ནང་མི་དང་ཁ་དང་། གདོང་པར་ཆས་ཤག་གདོང་པར་ཆས། གདོང་པར་ཆས། གདོང་པར་ཆས་ཀྱི་ད་དེ་གདོང་གི་འདུག་འོ་ད་དེ་རྡོ་རྗེ་གདན་ཧི་རོ་ཡིན་ད། ད་ཁོ་རང་གི་ད་ཚོར་བ་དེ་ཅིག་བཤད་ད། ཉེ་བ་ད་ཡིན་ཁོ་རང་དེ་ཉེ་བ་སེ་བོ་གེ་ཟེར་ཉེ་བ་གྲ་སྒྲིག་བྱེད་ཀྱི་ཁོ་རང་རེད་ད་དེ། ཨོ་ཁེ་ནི། ཁོ་རང་གི་གདོང་པའི་ནང་པར་ཆས་ལས་ཤག་ད་ད་རང་ནི་བརྙན་ཐུང་ནི་མཚམས་བཞག་བྱས་ཨ་ནི་ད་ཇེམ་ད་བརྙན་ཐུང་ན་ད་བརྙན་ཐུང་དེ་མཇུག་མ་བསྡུ་སྔོན་ལ་འདི་རྣམ་པ་ལྷན་ཚོགས་ལ་པི་ཙ་དེ་སོབ་སོབ་ཅིག་ཟ་ཡ་བྱེད་ར་མ་རེད་མ་རེད། པི་ཙ་སྦྱིན་བདག་ར་སོ། གདོང་པ་དེ་ལ་ཕོ་ཀ་སི་བྱེད་ཐུབ་ཡ་ཡིན་ལ། གདོང་པ་དེ་ཕོ་ཀ་སི། ག་འདི་གཏོང་གི་འདུག་ད། ཇ་པན་ང་ཞིག་འདི་འགྲོ་གི་འདུག་ཨོ། དགེ་བཤེས། ཡ། ཨོ་ཁེ། ཨ་ནི་གཟིགས་ཏེ་བྱེད་རོགས་བྱེད་རྣམ་པ་ལྷན་ཚོགས། ཨོ་ད་དེ་དེ་མི་རྣམ་པ་ཚོ་འོ་དེ། ཨོམ་ཟ་ཁང་གླིང་ཡིན། ཨོམ་ཟ་ཁང་གླིང་དེ་དེ། དགེ་བཤེས་པེ་ཅོ་ཡང་ང་ཚོ། སྦྱིན་བདག་ཆེན་མོ། ཨོ་སྦྱིན་བདག་ཆེན་མོ་རེད་ད། ཅེ་ལེན་ཇི། ཨ་ནི། ཉེ་བ་ར་ར། ཏག་ཏག་འོ་རེད་དེ། ཉེ་བ་ར་རྒྱ་འཛོལ་ཡོང་། དེ་ངས་འདི་ང་ཚོ་དེ་ཀིམ་བབ་དེ་ང་ཚོ་ཟ་ཟ་ཡིན་གྲོགས་ཏོག་ཙམ་ར། དགེ་བཤེས་པེ་ཅོ་དངོས་གནས་འོ་ར་སྙིང་ཐག་པ་ནས་ཐུགས་རྗེ་གནང་། དངོས་གནས་འོ་ཉེ་བ་ཏག་ཏག་ཁྱི་སོ། ཨ་ནི་སྐུ་ངོ་ལ་ཨ་ནི་སྐུ་ངོ་ལ་ག་ལ་གཅིག་གསུངས་རེད་དེ། ཚོ་དངོས་གནས་འོ་སྐྱིད་པོ་འདུག་གས། ཚ་བེ་རེ་བེ་རེ་གོ་གོ་གཉིས་འདུག་ད་ར་ཨེ་རེད་ཤེས། ཨ་ནི་འདི། ད་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། ཨོ་ཁེ། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཨོ་ཁེ་དགེ་བཤེས་པེ་ལགས། ལགས་ཨ་ནི་གཅིག་ལབ། ཨོ་ཁེ། སེམས་པ་སྐྱོ་འདོད་ཁོ་ད།